དེ་སྤྱོད་འཇུག་བཤད་ལུང་དེ་ཞུས། ཨ་ནི་མི་ལ་ཡི་སྤྱོད་འཇུག་བཤད། ང་རང་ཡི་སྤྱོད་འཇུག་ཉམས་ལེན་བྱས། དེ་བྱས་ནས་ད་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཅིག་སེམས་ཐག་ཉེ་པོ་རུ་ཅིག་ཕལ་ཆེར་རྩོལ་བཅས་ཀྱི་མྱོང་བ་སྐྱེ་བསྡད་ཡོད་རེད། ད་རྩོལ་མེད་ཀྱི་མྱོང་བ་ད་ཐག་བཅད་ཐུབ་མི་འདུག་དེ་རྩོལ་བཅས་ཀྱི་མྱོང་བ་སྐྱེ་བསྡད་ཡོད། དེ་ནང་བཞིན་དེ་ཡོང་ཡག་གི་གྲོགས་བྱེད་མཁན་གཙོ་བོ་རུ་དེ་རྒྱབ་རྟེན་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། སྟོང་ཉིད་ཀྱི་ལྟ་བ་ད་ག་ནང་བཞིན་རྩོལ་བཅས་ཀྱི་མྱོང་བ་སྐྱེ་བསྡད་ཡོད་ན། ས་ཁ་སང་གི་རེད་ཡ་དེ་རེད། ད་རྩོལ་མེད་ཀྱི་མྱོང་བ་ག་རོ་ག་རོ་ད་ཡོང་གི་ཡོད་པའི་བཟོ་འདྲ་ཅིག་ད་ལམ་གཙོའི་ནང་ལ་ཡ། ནམ་ཞིག་རེག་བྱ་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་ཆད་པ་བཟོད་པ་ལ་སོགས་དེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི། དེ་སྒོམ་ནས་བྱུང་བ་རེད་བ། ཉི་མ་གཅིག་ཏུ་བྱུང་ཡོད་མ་རེད་ད། བྱས་ནས་ནི། ངས་འབོ་ཤོག་ཅིག་བཤད་ག་རྒྱལ་དབང་ཏཱ་ལའི་བླ་མ། ང་ཆུང་ཆུང་སྒང་ནས་ཏཱ་ལའི་བླ་མའི་ཡང་སྲིད་ལ་ངོས་འཛིན་བྱས་བྱས་བསྡད་པ་རེད། བག་ཆགས་ད་ཡོད་རེད། བྱས་ཙང་ཀ་ཏཱ་ལའི་བླ་མའི་ཅིག་གི་ཡང་སྲིད་ཡིན་བསྡད་མཁན་མི་གཅིག་གིས་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་ཐོས་བསམ་སྒོམ་གསུམ་བྱས་ནས་ག་ལེ་ག་ལེ་རྟོགས་པ་སྐྱེ་བ་རེད་མ་གཏོགས་དུས་གཅིག་ལ་ཡོང་ཐུབ་ཡ་མི་འདུག་ག་བྱས་ཙང་ཏཱ་ལའི་བླ་མ་ཡི་དཀའ་ལས་བརྒྱབ་ནས་བྱུང་བ་རེད་མ་གཏོགས་ལམ་སང་བྱུང་མེད་དུས་ཁྱེད་རང་ཚོ་ད་ལྟ་ཅི་སྨོས། Yeah, next question.